བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ཡོངས་ལ་ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ང་བསྟན་འཛིན་ཡིད་འོང་ཡིན། དེ་རིང་རྒྱུན་རིང་པོ་ཅིག་ནས་བརྙན་ཐུང་བཟོ་ཡ་གི་ཡང་གི་གོ་སྐབས་ཅིག་རག་སོང་། ཨ་ནི་དེ་རིང་ངའི་བརྙན་ཐུང་ག་རེ་སྐོར་ལ་བཟོ་ཡ་ཡིན་པ་རྣམ་པ་ཚང་མ་མཁྱེན་གྱི་རེད། ངའི་བརྙན་ཐུང་གི་འགོ་བརྗོད་ལ་གཟིགས་ནས། གཟའ་ཉི་མའི་གཙང་སྦྲ། ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་ལ་ནི་གཟའ་ཉི་མ་ལ་གཙང་སྦྲ་ག་རེ་བྱེད་ཀྱི་ཡོད། ག་ནས་བྱེད་ཀྱི་ཡོད། དེ་ཐོག་ལ་བརྙན་ཐུང་བཟོ་ཡ་ཡིན། མ་གཞི་ནས་རྣམ་པ་ཚོ་ཚང་མ་གིས་སྔོན་མ་ང་ལ་ཀོ་མེན་ཁ་ཤས་ཤིག་སླེབས་ཤག་དེ་མ་ཟད་ཀོ་མེན་མ་ཡིན་པ་གཞན་དག་ཡང་ནི་དེ་འདྲ་གནང་གི་ཡོད་རེད། དེ་ཐོག་ལ་ད་ག་ནས་བྱེད་ཀྱི་གཙང་མ་དང་དེ་ཐོག་ལ་ནི་བརྙན་ཐུང་ཅིག་བཟོ་རོགས་བྱེད་ནི་མང་པོ་གིས་དེ་འདྲའི་རེ་བ་ཅིག་ནི་གནང་སོང་ར། བྱས་ཙང་ཨ་ནི་ཚོ་ལ་ཨ་ནི་གཟའ་ཉི་མ་ལ་ད་དེ་རིང་ངས་བརྙན་ཐུང་བཟོ་གི་ཡོད། རྣམ་པ་ཚང་མ་ཨ་ནི་དེ་རིང་ངའི་བརྙན་ཐུང་འདི་སྤྲོ་བྱུང་བའི་རེ་བ་ཡོད། དེ་མ་ཡིན་པ་ད་ང་ཚོ་ཉི་མ་གཅིག་ལ་བཙུན་དགོན་དགེ་ལྡན་ཆོས་གླིང་ནང་ལ་ཨ་ནི་ད་ཕྱག་ལས་གནང་མཁན་ཡིན་ན་རེད། ད་ཚང་མ་ཨ་ནི་སློབ་གཉེར་དང་ཨ་ནི་ཆོས་ར་དང་དེ་འདྲ་ག་ནས་ཚུགས་ཡོད། དེ་ཐོག་ལ་བརྙན་ཐུང་ཨ་ནི་རྗེས་མ་གཟའ་ཉི་མ་ལ་ཡང་ན་རྗེས་མ་རྗེས་མ་གཟའ་ཉི་མ་ལ་སླེབས་ཀྱི་རེད། ཨ་རེད། སླེབས་ཀྱི་འདུག་རྒྱ་གར་གྱི་ནི་འོ་འདི་ག་རང་རེད། རྣམ་པ་ཚོ། अपना वीडियो आ रहा है, दिल थाम के बैठना। ད་སླེབས་ཀྱི་འདུག་རྒྱ་གར་གྱི་ནི་འོ་འདི་ཟླ་བོ། ད་སླེབས་ཀྱི་རེད། རྗེས་མ་གཟའ་ཉི་མ་ལ་ཡང་ན་རྗེས་མ་རྗེས་མ་གཟའ་ཉི་མ་ལ་སླེབས་ཀྱི་རེད། ངའི་བརྙན་ཐུང་དེ་རེད། ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་ལ་ཉི་མ་གཅིག་ལ་ག་རེ་བྱེད་ཀྱི་ཡོད་པ་འོ་དེ་ཐོག་ལ་ཚང་མ་ཨ་ནི་བརྙན་ཐུང་ད་ག་ཚོད་ཡག་ལོས་བཟོ་ཡིན་པ་ཧ་གོ་མ་སོང་ར། ཨ་ནི་བཟོ་ཐུབ་ཀྱི་ཡོད་ན་འོ་དེ་ཐོག་ལ་བརྙན་ཐུང་སླེབས་ཀྱི་རེད། རྣམ་པ་ཚང་མ་ཡག་པོ་ཅིག་གཟིགས་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་སྤྲོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་བ་ངའི་བརྙན་ཐུང་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་གནང་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་དམིགས་བསལ་གྱི་རྣམ་པ་ཚང་མ་སྤྲོ་བྱུང་བའི་རེ་བ་ཡོད། དེ་རིང་ད་ང་ཚོ་གཙང་མ་ག་རེ་བཟོ་གི་ཡོད་དེ་ཐོག་ལ་རེད། ད་ལྟ་སྐད་ཅིག་སྒུག་འདུག་ང་ཚོ་ཞལ་འདོན་ཚོགས་དུས་ཡོད་རེད། ཞོགས་ཚོགས་ཡོད་ར། ད་ང་ཞོགས་ཚོགས་ནི་ཆུ་ཚོད་སྐར་མ་15་སྔོན་ལ་ང་དགོངས་པ་ཞུས་ནས་སླེབས་པ་ཡིན། ད་ལྟ་ཆུ་ཚོད་སྐར་མ་10་འདུག་ཚོགས་ཚར་ཡ་ལ། འོ་འདི་ཨ་འདི་བྱས་ནས་ང་ཁོ་ཚོ་ཚང་མ་ག་ནས་བཟོ་གི་ཡོད་པ་དེ་ཐོག་ལ་བརྙན་ཐུང་བཟོ་ཡ་ཡིན་ར། དེ་ང་ཚོ་གི་ཆོས་ར་རེད། ཆོས་ར་གི་ནི་ད་ལྟ་ཐོག་ནང་གི་ཨ་ཅེ་མ་ལགས་རེད། ཆོས་ར་ནང་ལ་ཨ་ཅེ་མ་ལགས་གཙང་མ་བཟོ་གི་ཟེར། ཨ་ནི་ཨ་ཅེ་མ་ལགས་ད་ལྟ་ག་རེ་གནང་བསྡད་ཡོད། ལགས་འོ་ཡོན་ཆབ་ཕུལ་གི་ཡིན་ལགས། ལགས་སོ། ཨ་ནི་ད་ལྟ་གཟའ་ཉི་མ་ལ་དམིགས་བསལ་གྱི་གཙང་མ་ག་རེ་བཟོ་གི་ཡོད། ལགས་ད་གཟའ་ཉི་མ་དམིགས་བསལ་གྱི་ཞེ་དྲག་ད་བཟོ་གི་མིན། ནམ་རྒྱུན་གཅིག་པ་གཅིག་པ་འདྲ་བོ་ཡོད། ལགས་སོ། ལགས་སོ། ཨ་ནི་ང་ཚོ་ཆོས་ར་གཙང་མ་བཟོ་ཚར་རེད། ལགས་ཚར་རེད་ལགས། ལགས་སོ། ལགས་སོ། ཨ་ནི་ད་གཙང་མ་ག་ནས་བཟོ་ཡིན་པ་སྟོན་དགོས་ལགས། ད་ལྟ་ཆོས་ར་དེ་གཙང་མ་བཟོ་ཚར་ཤག་ཨ་ཅེ་མ་ལགས་ཀྱིས། ང་ཏིས་ཅིག་ཕྱི་ར་དུ་ར་ལེ་ཡ། འོ་འདི་དེ་རེད། ང་ཚོ་དེ་ཆོས་ར་རྙིང་པ་དེ་རེད་ར། ཁ་ལ་ང་ཚོ་དེ་ཤི་མ་དེ་ལ་དེ་དེ་ནས་དེ་ཡིན། ཨ་ཅེ་ལགས་ཨ་ནི་སྐྱོ་ཆུང་གནང་ཡོད་ཤག Hello, bye. ང་ཚོ་གཟའ་ཉི་མ་འདི་ལ་ཆོས་ར་གཙང་མ་བཟོ་མཁན་དང་ཡུལ་ར་གཙང་མ་བཟོ་མཁན། འདུ་ཁང་གཡས་གཡོན་གཙང་མ་བཟོ་མཁན། ཤག་གཡས་གཡོན་གཙང་མ་བཟོ་མཁན། འཛིན་གྲྭ་རྒན་གཞོན་བང་རིམ་བྱས་ནས་ཡོད་རེད། དམིགས་བསལ་གྱི་གསང་སྤྱོད་གཙང་མ་བཟོ་མཁན་འདི་བདུན་ཕྲག་རེ་རེ་ལ་ཨ་ནི་བདུན་ཕྲག་རེ་རེ་འཁོར་གྱི་ཡོད་རེད། གད་སྙིགས་བསྡུ་མཁན་འདི་ཨ་ནི་ཉི་མ་རེ་རེ་བྱས་ནས་བང་རིམ་བྱས་ནས་འཁོར་གྱི་ཡོད་རེད། ང་ཚོ་རྒན་ལགས་རྒན་པ་རྒན་པ་རྣམ་པ་གཟའ་ཉི་མ་ལ་གཙང་མ་བཟོ་ག་མ་ཡིན་ན་འགྲིག་གི་ཡོད་རེད། ལྷོད་ལྷོད་བྱས་ནས་བཟོས་ན་འགྲིག་གི་ཡོད་རེད། གཙང་སྦྲ་ཏིང་ཏིང་དུ་སོང་། གཙང་སྦྲ་བཟོ་བའི་ཏིང་ཏིང་། གསང་སྤྱོད་ཀྱི་ལེན་དུ་འགྲོ་རེད། ད་ལྟ་ང་ཚོ་གཟའ་ཉི་མ་ལ་གསང་སྤྱོད་བཀྲུ་རེད། དེ་མ་ཟད་ཉི་མ་རྟག་པར་དེ་ནས་གསང་སྤྱོད་བཀྲུ་ར། དེ་རིང་དམིགས་བསལ་གྱི་དེ་ནས་གསང་སྤྱོད་དང་ཁྲུས་ཁང་གཉིས་ཀ་གཙང་མ་བཟོས་ཡོད་རེད། དེ་རིང་ད་ཕ་རི་དུ་ནས་དཔལ་ལྡན་འདི་ལ་རེད་ཤག་འདི་ཁྲུས་ཁང་རེད། ཁྲུས་ཁང་། ཨ་ནི་བསྟན་འཛིན་ལྷ་མོ་ལགས་ནི་ཁྲུས་ཁང་ཁང་ཞིག་རེད་ཤག་ཨ་ནི་ནམ་རྒྱུན་ད་ང་ཚོ་བསམ་ཉི་མ་མ་ཡིན་པ་བསང་གསོལ་དེ་ཉི་མ་རྟག་པར་འཁྲུ་གི་རེད། ཁྲུས་ཁང་དེ་དམིགས་བསལ་ས་ཉི་མ་མ་ཞིག་ལ་འཁྲུ་གི་མ་རེད། ད་ནམ་རྒྱུན་ནི་ང་རང་ཚོ་གཙང་མ་བཟོ་ཡ་གི་ཨ་ནི་ཉི་མ་མ་ཡིན་པ་ཚང་མ་ལ་བསང་གསོལ་དེ་གཙང་མ་བཟོ་གི་རེད། ད་ལྟ་ང་ཚོ་ལ་ང་ཚོ་དེ་འདྲ་བསང་གསོལ་མང་པོ་ཡོད་རེད། འདི་ལ་ཚང་མ་ཁ་ཤས་དང་བསང་གསོལ་དང་ཨ་ནི་ཁྲུས་ཁང་མཉམ་དུ་ཡོད་རེད། ད་ལྟ་འདི་ལ་ཨ་ནི་ཁྲུས་ཁང་དང་བསང་གསོལ་ཁ་ཁ་བྱས་དེ་དེ་བསང་གསོལ་རེད། འདི་དང་དེ་ཡིན་པ་དེ་འདྲ་བ་མང་པོ་ཞིག་ཡོད་རེད། ད་ལྟ་ཚང་མ་དེ་གཙང་མ་བཟོ་གི་རེད། ཁྲུས་ཁང་གཙང་མ་བཟོས་ཚར་རེད། ད་འདི་གཅིག་པུ་མ་ཚར་སོང་། ཨ་ནི་མི་གཅིག་ལ་ཨ་ནི་ཁྲུས་ཁང་དང་ཨ་ནི་ག་ཟེ་བསང་གསོལ་ག་ཚོད་ག་ཚོད་ཡོད་རེད། ཉི་མ་གཅིག་ལ་ཁྲུས་ཡ། མི་གཅིག་ལ་ཁྲུས་ཁང་གསུམ་བཞི་ཟེར་ཨ་ནི་བསང་གསོལ་བཞི་ཟེར་ཡོད་རེད། མི་དྲུག་དྲུག་ཡོད་རེད། མི་དྲུག་ཡོད་རེད། ཡོད་རེད། འདི་སང་འདི་སང་མང་པོ་སོང་ཟེར་ཁྲུས་ཁང་ལ་ཡང་མི་བཞི་ཙམ་མ་ཞིག་མི་འདུག་འདི་རིང་ལ་ཨ་ནི་གཙང་མ་བཟོ་འདུག་ང་ཚོ་འདི་ལ་གད་སྙིགས་བསྡུ་མཁན་མི་གཉིས་ཐམ་པ་ཡོད་རེད། ཨ་ནི་འགན་འཁུར་མཁན་གཅིག་ཉི་མ་རྟག་པར་གད་སྙིགས་བསྡུ་གི་ཡོད་རེད། ང་ཚོ་འདི་ལ་ཨ་ནི་གད་སྙིགས་ཁུར་ཤོག་ལབ་ནས་ཞུ་གི་རེད། འདི་ང་ཚོའི་ཆོས་ར་རྙིང་པ་དེ་རེད། དེ་རིང་འདི་ལ་ཆོས་ར་གཙང་མ་བཟོ་མཁན་དེ་དུས་ཆེན་དང་སྔོན་འགྲོ་ཁ་ཤས་ཆེད་དུ་གཙང་མ་བཟོ་གི་འདུག་འདི་ལ་རྒན་པ་རྒན་པ་རྣམ་པ་ཚོ་ཨ་ནི་གཙང་མ་བཟོ་ག་མ་ཕེབས་ན་ཡང་འགྲིག་གི་རེད། ཡིན་ན་ཡང་རྒན་པ་རྣམ་པ་ཁ་ཤས་ཤིག་དངོས་གནས་ཡག་པོ་ཞིག་བྱེད་འདུག་ག་རེ་བྱས་ན། རྟག་པར་བྱེད་ས་ཉི་མ་ཡིན་ན་ཡང་རེད། གཟའ་ཉི་མ་མ་ཡིན་ན་ཡང་གཙང་མ་བཟོ་གི་རེད། གཙང་མ་གཡས་གཡོན་དང་ཤར་གཡས་གཡོན་ཚང་མ་གཙང་མ་ཡག་པོ་བཟོ་གི་རེད། དཔེ་ཡག་པོ་འདུག་ང་རང་ལྟ་ན་ཡང་དཔེ་ཡག་པོ་མཐོང་གི་འདུག་ཁོང་ཚོ་ཡུ་ར་གཙང་མ་བཟོ་ཡོད་རེད། ང་འདི་ད་ཡུ་ར་གཙང་མ་བཟོ་གིན་ལས་ཚར་ནས་འདི་ཟིན་ན་གང་ལ་སླེབས་ཀྱི་རེད། འདི་ཟིན་ན་ཆེན་པོ་ཆགས་ཀྱི་རེད། གང་ཟེར་ན། ཆུང་ཆུང་འདི་ལ་ཆོས་ར་འདི་གཙང་མ་བཟོ་གིན་འདི་ཟིན་ན་ཆུང་ཆུང་འདི་ཚོ་རེད། སྔོན་འགྲོ་དང་དུས་ཆེན་དང་ཏ་རིག་ཏ་རིག་འདི་ཚོ་རེད། ཨ་ནི་འདི་འདི་ང་ཚོ་དེ་ལ་ཨ་ནི་ལོ་གཉིས་གསུམ་རྗེས་ནས་ཐོན་འགྲོ་རེད། དེ་དུས་ང་ཚོ་འཛིན་གྲྭ་ཕར་ཕྱིན་སླེབས་ཚར་རྗེས་ནས། འཛིན་གྲྭ་ང་ཚོ་ཕར་ཕྱིན་སླེབས་ཚར་བ་ཡིན་སོང་ཙང་། ཨ་ནི་འདི་འདི་ང་ཚོ་ཡུ་ར་གཙང་མ་བཟོ་ཡ་གི་སླེབས་ཡོད་རེད། དེ་ལྟར་ང་ཚོ་ཞེ་དྲག་མང་པོ་ཞེ་དྲག་མི་འདུག་ཁ་ཤས་ལས་ཀ་བྱེད་དུ་ར་འོང་འདུག་ཅེ་ན། ད་ཡུ་ར་གཙང་མ་བཟོ་ཡིན་དེ་རིང་ཞེ་དྲག་མང་པོ་མི་འདུག་ད་ལ་དེ་འདྲ་འབྱོར་པོ་ཡོད་རེད། དེ་ལ་དེ་ལ་དྲི་མ་ཡང་འདྲ་ཟ་གི་འདུག་ཞེ་དྲག་ཆེན་པོ་མི་འདུག་ར། འདི་ང་ཚོ་གི་ཆོས་ར་གསར་པ་འདི་རེད། ཆོས་ར་གསར་པ་འདི་ལ་ནི་སྔོན་འགྲོ་དང་སྔོན་འགྲོ་འཛིན་གྲྭ་དང་དུས་ཆེན་དང་དུས་ཆུང་ ཚང་མ་ཨ་ནི་དེ་ལ་སུས་བཟོས་ན་འགྲིག་གི་རེད། གཙང་མ་བཟོ་ཡ་དེ། ད་ཁོར་ཡུག་གཙང་མ་བཟོ་ཚར་སོང་། ད་ཁོར་ཡུག་དེ་ནས་གཙང་མ་བཟོ་ཡི་རེད། མགྱོགས་པོ་ཞུ་གཙང་མ་བཟོ་ཚར་རེད། ཆུ་ཚོད་1་ནང་ལ་གཙང་མ་བཟོ་ཚར་རེད། གཟའ་ཉི་མ་ཡིན་པ་སོང་ཙང་ང་རང་ཚོ་ཆོས་ར་གཡས་གཡོན་དང་ཁང་པ་ཐུག་པ་ཐོག་ལ་དུག་ལོག་སྐམ་ཆོག་གི་ཡོད་རེད། དུག་ལོག་བཀྲུས་ནས་དེ་རིང་ཞོགས་པ་དེ་གནམ་གཤིས་དཔེ་ཡག་པོ་འདུག་ཡིན་ན་ཡང་རྡ་རམ་ས་ལའི་གནམ་གཤིས་ལ་ཡིད་ཆེས་ཡ་ཡོད་མ་རེད། དེ་ཟེར་ནས་ཆར་པ་རྒྱག་གི་རེད། ད་ལྟ་དེ་རིང་བཙུན་མ་དེ་ཚོ། ང་ཚོ་འདི་ག་རེ་ལབ་ན་ང་ཚོ་འདི་ཆུ་བཀང་ས་རེད། འདི་ནང་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ཡི་གེ་ཆེན་པོ། གེ་ཆེན་པོ་འདི་ཆེན་པོ། ཆར་ཆུ་བཀང་བསྡད་ཡོད་རེད། ད་ལོ་རྡ་རམ་ས་ལ་ཆར་པ་ཡོད་མང་པོ་བབས་སོང་། ད་ང་རང་བསམ་བཏང་ན། ལོ་གཅིག་ཁོ་རང་ད་ལོ་གཅིག་ཟེར་བུར་འདུག་ར། ལོ་གཅིག་ཁོ་རང་ཆར་པ་བབས་བསྡད་ཀྱི་འདྲ་བོ་ཚོར་སོང་ར། འོ་འདི་བྱས་ཙང་འདི་ནང་ལ་ཆར་ཆུ་དཔེ་མང་པོ་ཡོད་རེད། ཆར་ཆུ་དེ་ཕོག་པའི་གཉིས་ཀ་རེད་ང་ཚོ་ལ། ད་ང་རང་ཚོ་གཟུགས་པོ་སྐྱོ་བོ་དང་ཨ་ནི་མཁལ་མ་ན་མཁན་དང་དམིགས་བསལ་དེ་ཡི་ཆར་ཆུ་དེ་ལ་དུག་ལོག་མང་པོ་བཀྲུས་ན་ང་ཚོ་གཟུགས་པོ་དཔེ་ན་གི་འདུག་ར། གཟུགས་པོ་ལ་དཔེ་གནོད་པ་སྐྱེལ་གྱི་འདུག་དེ་ག་ནང་བཞིན་ད་རྣམ་པ་ཚོ་ཚང་མ་ད་གལ་སྲིད་དེ་ཆར་ཆུ་དེ་ལ་ང་རང་ཚོ་དུག་ལོག་བཀྲུ་བ་ཡིན་ན་བེད་སྤྱོད་བཏང་བ་ཡིན་ན་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་འདུག་ད་དེ་ཆར་ཆུ་དེ་ལ་ང་རང་ཚོ་དུག་ལོག་བཀྲུ་དུས་ལྷམ་གོག་མ་གོན་པ་དང་ནི་ལྷམ་གོག་མ་གོན་ནས་དེ་འདྲ་དུག་ལོག་བཀྲུ་བ་ཡིན་ན་ང་རང་ཚོ་དཔེ་མཁལ་མ་ན་མཁན་དང་ནི་གཟུགས་པོ་སྐྱོ་བོ་ཡོད་མཁན་དེ་ཚོ་ལ་དཔེ་གནོད་པ་ཆེན་པོ་སྐྱེལ་གྱི་འདུག་ར། བྱས་ཙང་ད་གལ་སྲིད་དེ་ཆར་ཆུ་དེ་ལ་དུག་ལོག་བཀྲུ་བ་ཡིན་ན། ང་རང་ཚོ་ལ་ལྷམ་གོག་ཅིག་ཡོད་རེད་བ། དེང་སང་ཁྲོམ་སྡེ་བ་ལ་མང་པོ་རག་གི་འདུག་བ། ཆུ་ལྷམ་ལ་ཡིན་འདུག་འོ་འདིའི་སྒོ་ནས་བཀྲུས་ན་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གྱི་འདུག་ཨ་ནི་ཆར་ཆུ་འདི་གིས་གནོད་ཀྱི་ཡང་མ་རེད། དེ་ག་ནང་བཞིན་ང་རང་ཚོ་གི་དུག་ལོག་ཡང་གཙང་མ་ཆགས་འགྲོ་གི་རེད། ང་ཚོ་གཙང་མ་བཟོ་ཚར་བ་བྱས་ནས་ཕྱགས་མ་འདི་བཀྲུས་ནས་ཉི་མ་ལ་སྐམ་བཞག་གི་ཡོད་རེད། དེ་འདྲ་སྐམ་པ་ཡིན་ན་ཕྱགས་མ་འཕྲོ་བརླག་མ་ཆགས་པ་དང་དཔེ་ཡག་པོ་ཡོད་རེད། མ་གཞི་འཕྲོ་བརླག་ཆགས་འགྲོ་གི་རེད། ད་གིན་ཆུ་ཚོད་ཞོགས་པ་ཆུ་ཚོད་8་པ་དང་9་པ་དེ་བ་ལ། གནམ་གཤིས་དེ་ག་ནི་འདུག་ཉི་མ་ཡག་པོ་ཤར་འདུག་ད་དེ་རེད། ད་ཆུ་ཚོད་ག་ཚོད་མི་འདུག་ལབ་ན་ཆུ་ཚོད་11་ཟིན་མི་འདུག་ད་དེ་རིང་གནམ་གཤིས་དེ་འདྲ་ཆགས་སོང་། ད་ཆུ་ཚོད་2་རྒྱབ་ལ་དེ་འདྲ་ཆགས་སོང་། ད་ལྟད་མོ་ལྟ་ས་ནང་ལ་ཕྲུ་གུ་ཚོ་ཡོད་རེད། This is not a pumice stone. Then what is it? Not something that I've seen before. Ayed. Hamija.